ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ལྷན་རྒྱས་ཚོ་ཡ། བོད་ཀྱི་ལོ་རྒྱུས་ཐོག་སྙན་གྲགས་ཤིན་ཏུ་ཆེ་བ་དང་། གནས་ཆེན་ཡར་ལྷ་ཤམ་པོའི་འདབས་རོལ་སུ་གནས་པའི་གཡའ་བཟང་དགོན་གྱི་ལོ་རྒྱུས་མདོ་ཙམ་ཞུ་རྒྱུ་ཡིན། གཡའ་བཟང་དགོན་ནི་བོད་ལྗོངས་ལྷོ་ཁ་སྣེ་གདོང་ཆུས། ཡར་སྟོད་ཤང་གཡའ་བཟང་གྲོང་ཚོར་གནས་ཤིང་། འགྲོ་མགོན་ཕག་མོ་གྲུ་པའི་བརྒྱུད་སློབ་གཡའ་བཟང་ཆོས་ཀྱི་སྨོན་ལམ་ལས་རབ་བྱུང་གསུམ་པའི་མེ་སྟག་ལོ་སྟེ་སྤྱི་ལོ་1206་ལོར་གཡའ་བཟང་དགོན་ཕྱག་བཏབ་ཅིང་། དགོན་འདི་ནི་གཡའ་བཟང་གྲོང་གི་རི་བོ་གླང་པོ་ཆེ་འཕྲེད་དུ་ཉལ་བ་ལྟ་བུའི་ཁྱད་ཁུལ་དུ་ཆགས་ཡོད་པ་དང་། དགོན་དེའི་ཤར་ཕྱོགས་སུ་སྲིད་པའི་ལྷ་དགུ་དང་རྗེ་དགུང་ལོ་13་གྱི་ཡ་གྱལ་དུ་གྱུར་པའི་གངས་རི་ཡར་ལྷ་ཤམ་པོ་འདི་ཉིད་ཤེལ་གྱི་མཆོད་རྟེན་བཞིན་མཚུངས་པར་འགྱིང་ངེར་གནས་ཡོད། དགོན་འདིར་གཡའ་བཟང་ཞེས་ཐོབ་དོན་ནི། དགོན་འདི་ཐོག་མར་ཕྱག་འདེབས་པ་པོ་གཡའ་བཟང་ཆོས་རྗེ་སྨོན་ལམ་མཆོག་དགུང་ལོ་25་སོན་སྐབས་ཁོང་གི་ཐུགས་ལ་དགོན་སྡེ་ཞིག་འདེབས་པར་མོས། ཡིན་ན་ཡང་དགོན་སྡེ་འདི་ནི་གནས་གང་འདྲ་ཞིག་ལ་འདེབས་དགོས་མིན་གཏན་མི་འཁེལ་ཞིང་། ཉིན་ཞིག་ཆོས་རྗེའི་ཐུགས་ལ། ཡུལ་འདིའི་ཤར་ཕྱོགས་ཀྱི་རི་འདབས་སུ་བྱོན་ནས་ནགས་ཁྲོད་རྡོ་རྗེ་གཡུང་དྲུང་གི་གཤམ་དུ་ཁྲོ་རྒྱལ་ཞེས་པའི་སར་དགོན་འདི་འདེབས་པར་དགོངས་ཏེ་བཞུགས་པའི་ཚེ་ན། ལྷ་རོགས་དཀར་པོ་གཉིས་ཀྱིས་བླ་མའི་དབུ་ཞྭ་ཉི་མ་བདེ་ལེགས་ཞེས་པ་དེ་གློ་བུར་དུ་འཁྱེར་བས། བླ་མས་ཡ་ཞེས་བརྗོད་པས་ལྷ་རོགས་དཀར་པོ་དེ་གཉིས་ཀྱིས་རི་བོ་གླང་པོ་ཆེ་འཕྲེད་དུ་ཉལ་བ་ལྟ་བུའི་ཁྱད་ཁུལ་དུ་ཡོད་པའི་རིན་ཆེན་བྲག་ཅེས་པའི་སྟེང་དུ་བཞག་པ་ན། བྲག་བསྟུད་མར་བཟང་བཟང་ཞེས་གྲགས་པས། ཆོས་རྗེའི་ཐུགས་ལ་སླད་དགོན་པ་བཏབ་རྗེས་དགོན་སྡེའི་མིང་ལ་གཡའ་བཟང་ཞེས་འདོགས་དགོས་གསུངས་པས། དགོན་དེའི་མིང་ལ་གཡའ་བཟང་ཞེས་ཐོབ་བོ། དགོན་འདི་ནི་གཡའ་བཟང་བཀའ་བརྒྱུད་པའི་ཆུ་མགོ་ཡིན་ལ། ཆོས་རྗེ་དམ་པ་གཉིས་ནི་གཡའ་བཟང་ཁྲི་དཔོན་གྱི་ཐོག་མ་ཡིན་པས། ཧོར་གྱི་གོང་མས་གསེར་ཡིག་དང་ཐམ་ཀ་སོགས་བསྩལ་ཅིང་། དགོན་དེའི་འཁོར་དུ་ཆོས་རྗེ་ཕུག་དང་། གྲྭ་ཚང་ཕུག་ཉི་མ་ཕུག་ཉག་ག་ཕུག་བཅས་ཆོས་རྗེ་ཡུན་རིང་སྒྲུབ་པ་བསྐྱོན་སའི་ཕུག་ངོ་མཚར་ཅན་ཡང་མང་པོ་མཇལ་རྒྱུ་ཡོད། 抖音。